དཔེ་དང་སྦྱར་བའི་ཁ་རྒྱུན་གྱི་སྐད་ཆ་ལ་གཏམ་དཔེ་ཟེར། དཀའ་བའི་ལས་མ་བྱས་ན་ཞིམ་པའི་ཟས་རག་མི་ཐུབ། བསྟན་དོན་དཀའ་ལས་རྒྱག་དགོས་པ་བསྟན་ཡོད། ཀུན་ལ་ཕན་པའི་སེམས་དགོས། གྲོགས་ལ་མཐུན་པའི་ཚིག་དགོས། བསྟན་དོན་གཞན་ཕན་གྱི་བསམ་པ་དང་གཏམ་སྨྲ་མཁས་པོ་དགོས་པ་བསྟན་ཡོད། ལས་ཀ་ཐམས་ཅད་ལད་མོ་ཡིན། ལད་མོའི་ནང་ནས་སུ་མཁས་ཡིན། བསྟན་དོན་ལེགས་པའི་ཆ་ལ་ལད་མོའི་ཚུལ་གྱིས་བསླབ་དགོས་པ་བསྟན་ཡོད། ཡ་རབས་མ་རབས་སྤྱོད་པས་ཤེས། ཕ་ཡུལ་གང་ཡིན་སྐད་ཀྱིས་ཤེས། བསྟན་དོན་སྤྱོད་པ་བཟང་ངན་བྱེད་སྟངས་ལས་ཤེས་ཐུབ་པ་བསྟན་ཡོད། བརྒྱ་ཐམ་པའི་གྲལ་མགོར་མ་སླེབས་ཀྱང་སྟོང་ཐམ་པའི་གྲལ་མཇུག་ཏུ་མ་ལུས། བསྟན་དོན་རྩེར་སོན་མ་བྱུང་ཡང་མཐའ་གྲས་ལ་ལུས་མི་རུང་བ་བསྟན་ཡོད། བསམ་བློ་སྔོན་ལ་བཏང་ན་མཁས་པ་དང་འགྱོད་པ་རྗེས་ལ་སྐྱེས་ན་གླེན་པ་ཡིན། བསྟན་དོན་བྱ་བ་མ་བསྒྲུབས་སྔོན་ལ་དེའི་མཇུག་འབྲས་ལ་བསམ་བློ་གཏོང་དགོས་པ་བསྟན་ཡོད། ཡ་རབས་ཤེས་བྱར་བརྩོན། མ་རབས་ལྟོ་ལ་བརྩོན། བསྟན་དོན་ཤེས་བྱར་བརྩོན་རྒྱུ་གལ་ཆེ་བ་བསྟན་ཡོད། ལུས་ལ་རྒྱན་ཆ་ལས་བློ་ལ་ཤེས་བྱ་དགའ། བསྟན་དོན་བློ་ལ་ཡོན་ཏན་དགོས་པ་ལས་ཕྱི་གཅིག་ནང་སྟོང་བྱེད་མི་རུང་བ་བསྟན་ཡོད། ཚེ་སྟོད་ཨ་མའི་གཅེས་ཕྲུག་ཚེ་སྨད་སྤྲང་པོ་དབྱུག་ཐོ། བསྟན་དོན་ཚེ་སྟོད་ལ་གཅེས་ལངས་ཤོར་མི་ཉན་པ་བསྟན་ཡོད། ཁ་ཁུ་བྱུག་བཞིན་དུ་སྙན། ཁོག་གཞུ་མོ་བཞིན་དུ་འཁྱོག་བསྟན་དོན་ཁ་ཞེ་གཉིས་མེད་ཀྱི་མི་ཞིག་བྱེད་དགོས་པ་བསྟན་ཡོད། བློ་རྩེ་གཉིས་ཀྱིས་དོན་མི་འགྲུབ། ཁབ་རྩེ་གཉིས་ཀྱིས་ཚད་མི་ཡོང་། བསྟན་དོན་བློ་རྩེ་གཅིག་སྒྲིམ་བྱེད་དགོས་པ་བསྟན་ཡོད། བོང་བུས་མ་བགྲོད་ལམ་འཕྲང་མང་། བ་མོས་མ་མཐོང་རི་མགོ་མང་། ཁྱོད་ཀྱིས་མ་ཤེས་ཤེས་བྱ་མང་། བསྟན་དོན་ཤེས་ཡོན་ཕྲན་ཙམ་ཐོབ་པ་ལས་ང་རྒྱལ་བྱེད་མི་རུང་བ་བསྟན་ཡོད། རང་ལུས་ལ་དཔེ་བླངས་ནས་གཞན་ལུས་ལ་བཤད་པ་རྒྱོབ། བསྟན་དོན་གཞན་ལ་གང་བྱུང་གིས་བཤད་པ་རྒྱོབ་མི་རུང་བ་བསྟན་ཡོད། རང་གི་སྐྱོན་ལ་ལྟོས། གཞན་གྱི་ཡོན་ཏན་སོམས། བསྟན་དོན་གཞན་གྱི་དགེ་མཚན་མཐོང་དགོས་པ་བསྟན་ཡོད། རང་ལ་སྦྱག་མ་མི་བྲོ། གཞན་ལ་བོང་རྒྱུག་བྱེད་བྱེད། བསྟན་དོན་ཚུལ་མིན་གྱི་བྱ་སྤྱོད་དོར་དགོས་པ་བསྟན་ཡོད།